Sorry. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་འདིར་འགྲོ་འགྲིག་རེད། དེ་ཤོག། Hello. ཐོག་མར་སྐུ་པར་སྟོང་ཕྲག་རིན་པོ་ཆེ་གུས་ཕྱག་སྔོན་དུ་ཕུལ་ཐོག་ད་དེ་རིང་འདིར་ཕེབས་པའི་གི་རང་གཞུང་གི་སྤྱི་འཐུས་སྐུ་མགྲོན་རྣམ་པ་བཞི་གཙོས་པའི་གི་དེའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པའི་དགའ་བསུའི་འཚམས་འདྲི་དང་སྦྲགས་ལྷག་དཀར་བཟང་ཞུ་ཡ་ཡིན། ད་དེ་རིང་ནིའུ་ཡོག་མི་མང་ལྷག་དཀར་ཚོགས་པ་ལ་ཡང་མཚོན་པ་ཡིན་ན། ཨ་ནི་ང་རང་ཚོ་རང་གཞུང་གི་ཨ་ནི་མི་སྣ་གལ་ཆེན་ཨ་ནི་སྤྱི་འཐུས་རྣམ་པ་བཞི་དེ་འདྲའི་ཕེབས་ཡག་གི་གོ་སྐབས་སྐལ་བཟང་བྱུང་བ་འདི་ཧང་སང་ཡག་གི་གཟི་བརྗིད་དང་སྤོབས་པ་སྐྱེ་འོས་པ་ཅིག་ཡིན་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་དེ་རིང་འདིར་ཁོང་རྣམ་པ་མདུན་ལ་ཡང་ནིའུ་ཡོག་མི་མང་ལྷག་དཀར་ཚོགས་པའི་གི་ ངོ་སྤྲོད་མདོར་བསྡུས་ཅིག་ཞུས་ཆོག་པ་བྱེད། ངས་དུས་ཚོད་ཞེ་དྲག་ཞུ་གི་མེད། ད་ནིའུ་ཡོག་མི་མང་ལྷག་དཀར་ཚོགས་པ་དེ་ཨ་ནི་ཐོག་མར་2013གྱི་སྤྱི་ཟླ་10པའི་ཚེས་6ནས་འགོ་བཙུགས་བྱས། ད་དེ་རིང་བར་དུ་ད་ཟླ་བ་གཉིས་རྗེས་ལ་ཡ་ལོ་11འཁོར་འགྲོ་གི་ཡོད་རེད། ལོ་11དེའི་ནང་ལོགས་ལ་ཡ་གཅིག་གི་དཀའ་ངལ་རིམ་པ་མང་པོ་ཅིག་བརྒྱུད་བྱས། གང་ལྟར་ཨ་ནི་འདིའི་ནང་ལོགས་ལ་ཡ་ལས་རིམ་ཡང་མི་འདྲ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ང་ཚོའི་གི་འདིའི་ནང་ལོགས་ལ་ཡ་རྒྱུན་ལས་མཚམས་རེ་གཞོན་སྐྱེས་དེ་འདྲ་སླེབས་ཡོད་རེད། ཨ་ནི་ཡང་གཞོན་སྐྱེས་དེ་ཚོ་སློབ་གྲྭ་ཐོན་འགྲོ་དུས་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་སུ་དགོངས་པ་ཞུས། ཡང་དེ་འདྲ་བྱས་ནས་རིམ་པས་བྱས་ནས་རྒྱུན་ལས་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་ལས་རིམ་འདྲ་བོ་བྱས་ན་གཞས་འཁྲབ་ཡ་གཙོ་བོ་དེ་གཞས་འཁྲབ་ཡ་གཅིག་པོ་ཅིག་མ་རེད། ཨ་ནི་རིག་གཞུང་དང་འབྲེལ་བའི་ཐོག་ནས་དེ་སྔོན་ང་ཚོས་ག་རེ་ཞུ་དགོས་རེད། སྤུ་གུ་ཆུང་ཆུང་ལ་ཡི་གེ་བསླབ་ཡ་དེ་འདྲས་བྱས་ཡོད་རེད། ཨ་ནི་མཚམས་རེ་སྡིངས་ཆ་ཕུལ་བྱས་གཞོན་སྐྱེས་དེ་ཚོ་ལ་སྐད་ཆ་བཤད་ཡ་གི་གོ་སྐབས་དེ་འདྲས་བསྐྲུན་ཡོད་རེད། ད་ག་ནང་བཞིན་ཨ་ནི་དུས་ཆེན་གལ་ཆེན་པོ་དེ་འདྲའི་སྐབས་སུ་ཨ་ནི་གཅིག་གི་ང་རང་ཚོ་བོད་ཀྱི་སྲོལ་རྒྱུན་དང་འབྲེལ་བའི་དུས་ཆེན་དེ་འདྲའི་ངོ་སྤྲོད་བྱེད་ཡ་རེད། དཔེར་ན་ལོ་གསར་ལ་སོགས་པ་དང་ལྷ་བབས་དུས་ཆེན་ས་ག་ཟླ་བ་དེ་འདྲ་ལ་སོགས་པ་གི་ཨ་ནི་ངོ་སྤྲོད་མང་པོ་ཞུས་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་མཚམས་རེ་མི་སྣ་གྲགས་ཅན་གྱི་ཐོག་ནས་ཨ་ནི་གཅིག་གི་ཆེད་ལས་པ་དེ་འདྲ་གདན་འདྲེན་ཞུས་བྱས་རྒྱལ་རབས་ལོ་རྒྱུས་ངོ་སྤྲོད་ཞུ་ཡ། ད་ག་ནང་བཞིན་ཨ་ནི་སོ་སོའི་ལུང་པའི་གི་ཨ་ནི་ཡུལ་སྐོར་ཟས། དཔེར་ན་རྩམ་པ་ལ་སོགས་པ་རྩམ་པ་མར་ཐུད། ཨ་ནི་ད་ག་ནང་བཞིན་རྩེད་རིགས་ཆ་བཞག་པ་ཡིན་ན་ཐག་པ་འཐེན་ཡ་ལ་སོགས་པ་འུར་རྡོ་དེ་འདྲའི་ཐག་མཆོང་དེ་འདྲའི་གི་ལས་རིམ་ཡང་སྤེལ་ཡོད་རེད། མཚམས་རེ་ང་ཚོས་དེ་ཅོག་ཙེ་སྒང་ལ་ཡ་རྩམ་པ་བསྒྲིགས་བྱས་པགས་རྫི་ཡ་ལ་མགྱོགས་སུམ་འདུར་འདི་འདྲའི་བྱས། ད་ལས་རིམ་འདྲ་མིན་མང་པོ་ཅིག་ཐོག་ནས་གང་ལྟར་ཨ་ནི་འདིའི་ནང་ལོགས་ལ་ཡ་ད་དར་ཁྱབ་ཆེ་ཤོས་དེ་ད་གཞས་འཁྲབ་ཡ་སྒོར་གཞས་དེ་རེད། ཨ་ནི་ལས་རིམ་གཞན་དག་དང་འབྲེལ་བའི་ཐོག་ནས་ད་སྒོར་གཞས་དེ་ད་ལོ་མང་པོ་ཅིག་ནས་འདུག་འགྲོ་བྱས། ད་དེ་འདྲའི་ཆ་ལ་ད་འཛམ་བུ་གླིང་གང་ས་ལ་ཡ་སྒོར་གཞས་དར་ཁྱབ་ཆེ་ཤོས་འགྲོ་བསྡད་པའི་སྐབས་ཅིག་འཁེལ་ཡོད་རེད། དེ་དང་བསྟུན་ནས་གང་ལྟར་ནིའུ་ཡོག་གི་མི་མང་ལྷག་དཀར་གྱི་ལོ་11སླེབས་ལ་ཉེ་བའི་གི་འདིའི་ནང་ལོགས་ལ་ཡ། ཐོག་མར་འགོ་བཙུགས་ནས་དེ་རིང་བར་དུ་ལ་ཡ། གཟའ་ལྷག་པ་གཅིག་ཀྱང་མ་ཆད་པ་བྱས་ནས་ལྷག་དཀར་སྲུང་བརྩི་ཞུས་ཡོད་རེད། དེ་ང་ཚོ་ལྷག་དཀར་ཚོགས་པ་གི་ད་གཟི་བརྗིད་དང་སྤོབས་པ་ངོམ་ཡ་ཡིན་ན་མིན་ན་དེ་རེད། དེ་ཡང་རྒྱུན་ལས་ཀྱི་གོ་སྒྲིག་བྱེད་མཁན་ཙམ་མ་ཡིན་པར་མཉམ་ཞུགས་བྱེད་མཁན་དང་རྒྱབ་སྐྱོར་གནང་མཁན། སྦྱིན་བདག་གནང་མཁན། ཨ་ནི་འདི་གའི་དེ་ཚང་མ་གི་ནུས་པ་ལ་བརྟེན་ནས་ཡོང་བ་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ངས་སྐད་ཆ་ཞེ་དྲག་ཞུས་པ་འོ་ཞེས་དེ་རིང་དེ་སྐུ་མགྲོན་རྣམ་པ་ཡོད་དུས་ཨ་ནི་བཀའ་སློབ་ཀྱི་རིམ་པ་མང་པོ་ཞིག་ཡོད། ཨ་ནི་ངས་ངོ་སྤྲོད་མདོར་བསྡུས་འདི་འདྲ་ཞིག་ངོས་ནས་མཚམས་བཞག་གི་ཡིན་ཞུ་གི་ཡིན། བསྟན་འཛིན་དབང་འདུས་ལགས། ཐུགས་རྗེ་ཆེ། སྤྱིར་བཏང་གི་བསྟན་འཛིན་དབང་འདུས་ལགས་གསུངས་པ་གཞིར་བཟུང་རེད། དངོས་གནས་དྲང་གནས་ཀྱི་ནིའུ་ཡོག་གི་མི་མང་ཚོ་གི་ག་ལབ་དགོས་རེད། རྒྱབ་སྐྱོར་ཧ་ཅང་ཐོབ་ཡོད་རེད། གང་ཅིའི་ཐོག་ནས་རྒྱུ་དང་དངུལ་དང་དུས་ཚོད་དང་ཚང་མ་བཏང་ནས་ཨ་ནི་ད་ལྟ་བར་དུ་ལྷག་དཀར་ཉི་མ་ནས་སྲུང་བརྩི་ཞུ་ཐུབ་པ་དེ་ང་རང་ཚོ་ཚང་མ་ལོག་གི་དུས་དང་རྣམ་པ་ཀུན་ཏུ་རྒྱལ་བའི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་ལ་རྩ་བའི་བླ་མ་བརྩི་བསྡད་མཁན་ཚང་མ་ལོག་གི་ག་ཚོད་རེད། ང་རང་ཚོ་གི་བྱས་རྗེས་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། སོང་ཙང་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར་ལྷན་རྒྱས་ཀྱི་ཆེད་དུ་ཕྱག་འཚལ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་དེའི་རྗེས་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར་དང་འབྲེལ་བའི་ཐོག་ནས་བཀའ་སློབ་གསུང་བཤད་གནང་མཁན་ཨ་ནི་རང་གཞུང་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཚང་མ་ཕྱག་འཚལ་རོགས་གནང་། ད་དེ་རིང་འདི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལྷག་དཀར་ཚོགས་པ་གི་ལྷག་དཀར་སྲུང་བརྩི་དང་འབྲེལ་བའི་རེབ་གོང་ཕེབས་པའི་སྤྱི་འཐུས་རྣམ་པ་དང་ཨ་ནི་སྐུ་མགྲོན་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ཁོང་རྣམ་པ་གིས་གྲ་རམ་སྒྲིག་སྟངས་བྱས་ན་ད་ང་ཚོ་སྤྱི་འཐུས་ཚང་མ་གིས་ཁྱུག་ཁྱུག་སྐད་ཆ་བཤད་ཡ་གི་གོ་རིམ་ཅིག་བསྒྲིགས་བཞག་ཡིན་ན་ད་ང་ཚོ་གོ་དོན་རེད་ཟེར་ན་འདྲ་དོན་དག་ ད་ངས་བཤད་ན་འགྲིག་གི་རེད་གསུང་གི་འདུག་དེ་དུས་ཚིག་གཅིག་གཉིས་ཞུ་ཡ་ཡིན། ལྷག་དཀར་ཟེར་མཁན་དེ་ཐོག་མར་ད་སྤྱིར་བཏང་ནས་ང་ཚོ་སྔོན་མ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བླ་གཟའ་དང་བསྟུན་ནས་བཙན་བྱོལ་ནང་ལ་ད་ཅིག་བསང་གསོལ་གཏོང་ཡ་དང་དར་ལྕོག་འཛུགས་ཡ་ལ་སོགས་པའི་གནས་སྟངས་དེ་ཡོད་རེད། དེ་གཞུག་གུ་ལ་2008ལོ་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་བསྟན་དགྲ་རྒྱ་མི་དམར་པོ་ལ་ངོ་རྒོལ་བྱས། དེ་གཞུག་གུ་ལ་ཆེས་དམ་དྲག་ཆེན་པོ་ཅིག་བྱས་པ་ལ་བརྟེན་ནས་ཨ་ནི་ཐབས་ལམ་གསར་པ་ཅིག་བཏོན་ནས་རིམ་པ་བཞིན་དུ་ཐ་སྙད་དེ་ཡོང་བ་རེད། དེ་ནས་བཟུང་སྟེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། འདྲ་མི་འདྲ་བརྩི་སྲུང་ཞུ་མཁན་རིམ་པ་མང་པོ་ཅིག་བྱུང་ཡོད་རེད། ཡིན་ནའང་རྒྱུན་མ་ཆད་པ་ད་མི་ལོ་11མ་ཟིན་ཙམ་ལ་བརྩི་སྲུང་ཞུ་མཁན་དེ་ནིའུ་ཡོག་ནིའུ་ཇར་སི་ལྷག་དཀར་ཚོགས་པ་ཡིན་པ་དེ་ང་ཚོ་གིས་ཤེས་ཀྱི་ཡོད། ཁོ་རང་ཚོ་གི་དྲ་རྒྱ་སྒོ་འབྱེད་བྱས་པ་ནས་བཟུང་སྟེ་ཕལ་ཆེར་ཁོ་དུས་ཚོད་མང་ན་ཚང་མ་ང་ཚོས་ལྟ་བསྡད་ཀྱི་ཡོད། དུས་དུས་ལ་མི་གཉིས་གསུམ་མ་གཏོགས་མེད་པ་དེ་འདྲ་ཡོང་གི་རེད། དུས་དུས་ལ་མང་པོ་ཡོད་རེད། ད་ལྟ་གོང་དུ་བསྟན་འཛིན་དབང་འདུས་ལགས་ངོ་སྤྲོད་གནང་བ་ནང་བཞིན་རྣམ་པ་ཚོ་གིས་ལས་རིམ་འདྲ་མི་འདྲ་གི་ཐོག་ནས་བརྩི་སྲུང་གནང་ཡོད་རེད། ད་ཁ་སང་དེ་རིང་འཛམ་གླིང་འདིའི་ཐོག་ལ་བོད་པ་ཡོད་ས་ས་ཆ་ཡོངས་སུ་རྫོགས་པ་ལ་གཞས་སྣ་འཁྲབ་སྟོན་རེད། ཨ་ནི་གནས་སྟངས་འདྲ་མིན་གྱི་ཐོག་ནས་ལྷག་དཀར་བརྩི་སྲུང་བྱེད་ཡ་འདི་གི་བསྟན་རྩ་འདྲ་བོ་ཅིག་ཆགས་ཡོད་རེད་དྲན་ནས་དེ་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཐུབ་ཀྱི་ཡོད་ལ། རྣམ་པ་ཚོ་ཚང་མ་བརྩི་སྲུང་བྱེད་མཁན་དང་རྒྱབ་སྐྱོར་གནང་མཁན་དང་ཚང་མ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ཐག་རིང་པོ་ཅིག་ནས་ལབ་རེད། དེ་ལ་ད་ལྟ་ཡོད་རེད། དོན་དག་ང་ཚོ་ས་ཐག་རིང་མིན་ལ་མ་ལྟོས་པ། རྣམ་པ་ཚང་མ་ཕྱིའི་རྒྱལ་ཁབ་ལ་ཡོད་རེད། ང་ཚོ་ནམ་ཉིན་མཚན་གོ་ལོག་ཡོད་ན་ང་ཚོ་བསམ་པ་ཚང་མ་གཅིག་ཏུ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་ང་ཚོ་བོད་ཆོལ་ཁ་གསུམ་གཅིག་ནས་གཅིག་མཉམ་གདུང་ནས་གདུང་མཉམ་ཡིན་པ་ནང་བཞིན་ང་ཚོ་རྒྱ་གར་ལ་ཡོད་མཁན་ཕྱི་རྒྱལ་ལ་ཡོད་མཁན་བོད་མི་ག་བ་ཡོད་ན་ཚང་མ་གཅིག་ནས་གཅིག་མཉམ་གདུང་ནས་གདུང་མཉམ་ཡིན་པ་དེ་ང་ཚོ་ཚང་མ་གིས་ངོས་ཟིན་པའི་ཐོག་ནས། ཨ་ནི་སོ་སོ་རང་རང་གི་རྣམ་དཔྱོད་ཀྱི་རྩལ་བཏོན་ནས་གཞས་དང་ཞབས་བྲོ་འཁྲབ་དགོས་ན་འདྲ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཤེས་དགོས་ན་འདྲ། རྣམ་རྟོག་འཁྲབ་སྟོན་བྱེད་དགོས་ན། ཁོ་རྣམ་འགྱུར་འདྲ་མི་འདྲ་གི་ཐོག་ནས་ཨ་ནི་བོད་དོན་ལ་ལས་འགུལ་སྤེལ་བསྡད་ཡ་དེ་ཚང་མ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཡང་འདིར་མཉམ་དུ་ཞུ་ཡ་གི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་བྱུང་སོང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་རང་བཙན་བསྐྱར་དུ་ཐོབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། སྐུའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཐུགས་རྗེ་གནང་། ད་དེའི་རྗེས་ལ་ཡ། བཀའ་སློབ་ཟབ་མོ་དེ་ཕེབས་པའི་རྗེས་ལ་ཡ། ད་ཡང་ང་ཚོ་བོད་ཀྱི་རིག་གཞུང་དེ་རྒྱ་མཚོ་ལས་གཏིང་ཟབ་པ་དང་རི་རབ་ལས་དཔངས་མཐོ་བ་ཡིན་དུས་ཙམ་པ་ལ། ད་ཡང་དེ་རིང་འདི་མ་འཁྲབ་གཞུང་ནང་ལོགས་ནས།